བཀྲ་ཤིས་བདེ་ལེགས་མི་མང་ཟེར་གི་ཡོད། ཆོས་སྐྱིད་བསྟན་འཛིན་བཀྲ་ཤིས་བདེ་ལེགས་མི་མང་། བཀྲ་ཤིས་བདེ་ལེགས། ད་དཔེ་བསགས་སོང་། དཔེ་བསགས་ཡག་གི་ལས་ཀ་དེ་ད་འདི་ཚོ་བཟོ་ཤག་ཆོས་བརྒྱུད་སྤྱི་འཐུས་ཀྱི་མ་ལབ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 ་ཁ་ཤས་ཁ་ཤས་འདུག་ད་དེ་ཚོ་གྲྭ་བ་ལས་ངས་ལབ་དགོས་མ་རེད། ངས་གྲྭ་བ་ལབ་དགོས་མེད་ལབ་དགོས། ད་ཡང་སྐྱག་རྫུན་བཤད། མི་ཆོས་བླ་མའི་རྫུན་བཤད་མཁན་འདྲ་ཅིག་ལ་མི་མང་ལ་ངོ་མགོ་བཏུ་ཡོང་མཁན་ཅིག་ལ་གྲྭ་བ་ཟེར་རུང་གི་མ་རེད། དེ་ཚོ་ལ་གྲྭ་བ་ལབ་པ་ཡིན་ན་སོ་སོ་རྒྱུད་ཀྱི་སྐྱབས་འགྲོ་གཏོང་གི་རེད་ཟེར་ངས་ཁ་སང་ནས་ལབ་བཞག་ཡོད་བ། དེ་མིན་ན་ནི་སྐྱབས་མགོན་རིན་པོ་ཆེ་གི་ཏན་ཏན་གནང་བཞག་རྒྱུ་ལམ་ཁ་དེ་དང་། སྐྱབས་མགོན་རིན་པོ་ཆེ་གི་གནང་བཞག་རྒྱུ་བཙུགས་བཞག་རྒྱུ་གཞུང་དེ་དང་། སྐྱབས་མགོན་རིན་པོ་ཆེ་གི་གནང་བཞག་རྒྱུ་དམངས་གཙོ་འདི་ལམ་ཁ་ལ་ཤར་རྒྱག་སྐྱོད་ཐུབ་མཁན་ཅིག་ཡིན་དགོས་རེད། དེ་མིན་ན་ནི་ཁོང་ཚོ་གི་ཅིག་ཁྱིམ་ནས་ཁྱིམ་སྤངས་ནས་རབ་ཏུ་བྱུང་ཡིན་ཟེར་གོ་རེད། ཁྱིམ་ནས་ཁྱིམ་སྤངས་ནས་གི་རབ་ཏུ་བྱུང་ཡིན་ན་ཐར་བ་ཁོ་ན་དོན་གཉེར་བྱེད། སོ་སོ་གི་ལས་འགན་དེ་མ་ནོར་བ་ཅིག་བྱེད་དགོས་རེད། ད་དེ་མ་བྱེད་ད་སྤྱི་ཚོགས་ནང་ཡོང་དཔེ་དེ་རྙོག་ནང་བཞིན་དཀྲུག་མིང་དེ་སོང་ན་ག་རེ་ཟེར་ན། ཆོས་བརྒྱུད་སྤྱི་འཐུས་ཅིག་གི་སྐུ་ཚབ་ཡིན་པའི་ཅིག་ཕུག་ར་མིང་རྫིག་པོ་ར་ཅིག་བཏགས། དོན་དག་དེ་སངས་རྒྱས་ཀྱི་བསྟན་པའི་དགྲ་བོ་དང་། གོང་ས་མཆོག་གིས་བཙུགས་བཞག་རྒྱུ་གནང་བཞག་རྒྱུ་བོད་བསྟན་པ་ཆབ་སྲིད་ཆེད་དུ་བཙུགས་བཞག་རྒྱུ་སོ་སོའི་བཙན་བྱོལ་གཞུང་དེ་གཏོར་གང་ཐུབ་བྱེད་མཁན་གྱི་ད་ལྟ་འདི་གི་གླང་གོག་དམར་པོ་དེ་ཚོ། ངས་ཁ་སང་ལབ་ཡིན། ཁྱི་དང་ཕག་པ་རྒྱབ་ལ་དམར་པོ་གཅིག་གཡོགས་བཞག་པ་ཡིན་ན་དེ་ལ་ང་ཚོ་གྲྭ་བ་ལབ་དགོས་མ་རེད། འདི་ཚོ་ཁྱི་དང་ཕག་པ་ལས་སྡུག་ག་འདུག་ཟེར་གི་ཡོད། སོ་སོའི་རིགས་དང་སོ་སོའི་གཞུང་དང་སོ་སོའི་མི་མང་དང་འདི་ལ་ཤ་མི་ཚ་མཁན་སྙིང་མི་ཉེ་མཁན་ལ་ཕར་རྒྱབ་ཀྱི་ད་ལྟ་ག་རེ་ཟེར་དགོས་རེད་ད། འདོད་དོན་མངོན་འདོད་ཁོ་ན། ད་སྤུ་གུ་ལོ་5་དག་པོ་ཅིག་ཡིན་པ་ཡིན་ན་ཧ་གོ་གི་རེད། ཁོང་ཚོ་ལས་ཀ་བྱེད་སྟངས་དེ་ལ་ཕར་རྒྱབ་ཀྱི་ལས་ཀ་ཡིན་པ་ཧ་གོ་གི་རེད། མགོ་ཚོས་བསྡད་པ་ད། ད་ད་འདོད་ཅིག་ག་རེ་ཟ། ཡིག་ཆ་ཨང་39་པ་ཅིག་ཡིན་ན་ཞིག་ཡིག་ཆ་ཨང་39་པ་ག་རེ་རེད། སོ་སོ་གི་ལུང་པ་དེ་ཤོར་ཅིག་ལུང་པ་དགྲ་ལག་ནས་ཤོར་ནས་དེ་རྩོད་ཐུབ་གི་མ་རེད། ད་ཁྱོད་ཚོས་ཁྲིམས་འགལ་གི་བཞག་རྒྱུ་གི་ཡིག་ཆ་ཨང་39་པ་དེ་དེ་གམ་ཟིག་ལས་མ་མཐོང་བ་ག་རེ་འདུག་སོ་སོ་པ་ཕ་ཨ་མ་ཕ་མེས་ཡང་མེས་རྒྱ་ལག་ཤོར་ནས་དམར་གསོད་བཏང་ཚར་ད། དེ་ཚོ་ལ་ཁྱོད་ཚོ་སྙིང་ནས་རྩོད་ཡ་མི་འདུག་ཨ། ཅིག་བཤད་ཤེས་གི་མི་འདུག་ཨ། དེ་ཕར་བཞག་ས་ནས་སོ་སོ་ཕ་མེས་ཡང་མེས་བསད་མཁན་གི་ལག་དམར་དེ་ཚོ་གི་མངོན་འདོད་དད་འདོད་མི་ཐུབ་ནས་སྒྲུབ་གི་འདུག་ཨ། དེ་ངས་ད་ལྟ་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་ལབ་གི་ཡོད་ད། འདི་རང་ཁོ་ན་ཡོད་རྒྱུ། ཨོ་དེ་བྱས་ནས་ད། ཕྱི་ལོ་1959་ལོ་ནས་བཟུང་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ནས་ཨ་ནི་བོད་མི་མང་པོ་ཞིག་བཙན་བྱོལ་ལ་སླེབས། ཨ་ནི་ཁོང་གི་དབུ་ཁྲིད་ཀྱི་འོག་ནས་ད་བཙན་བྱོལ་གཞུང་བཙུགས། སློབ་གྲྭ་ཁག་བཙུགས། དགོན་སྡེ་ཁག་བཙུགས། གཞིས་ཆགས་ཁག་བཙུགས། སློབ་གྲྭ་ཁག་བཙུགས། དཔེ་དེ་ཁྲ་ཐང་ངེ་དེའི་སྒང་ལ་དམངས་གཙོ་གི་གསོལ་རས་གནང་། ད་ཕྱི་ལོ་2011་ལོ། དགའ་ལྡན་ཕོ་བྲང་གི་སྲིད་དབང་གི་ཕ་གི་དེ་ཡར་བསྡུ་གསོག་བརྒྱབ་བྱས། མི་མང་ལག་པ་ལ་དམངས་གཙོ་གི་ཁེ་དབང་ཡོངས་སུ་ལོངས་སྤྱོད་ཐུབ་ཡག་གི། སོ་སོ་དཔོན་པོ་སོ་སོ་གི་འདེམས། སོ་སོ་དབུ་ཁྲིད་སོ་སོ་གི་འདེམས་ཡག་གི་དམངས་གཙོ་གི་སྒང་ལ་དེའི་སྒང་ལ་ད་མར་སླེབས་པ་རེད། དེ་སླེབས་ནས་ད་ལྟ་བར་དུ་ལོ་12་13་མ་གཏོགས་འགྲོ་གི་མ་རེད། ལོ་ལྔ་དྲུག་ཙམ་འགྲོ་ནས་ད་མདོག་མཐོང་ཚར་བས། དྲང་པོ་བཤད་དགོས། ད་ཕར་ཕྱོགས་དེ་ཀུན་སློང་ད་སྡུག་ཅག་ཡོད་ཀྱི་མ་རེད། ཁོ་ཅིག་བྱེད་དགོས་བསམ་ཡིན་གྱི་ད། ཡིན་ན་ཡང་སྤྱི་ཚོགས་ནང་གི་ཉམས་མྱོང་མེད། ལས་ཀ་བྱེད་པའི་ཉམས་མྱོང་མེད། དེའི་སྒང་ལ་ཁ་ར་ཨ་ར་འོ་རེ་བྱེད། སྐྱག་རྫུན་ཚ་བོ་བྱེད། དཔེ་ཅིག་དབུ་ཁྲིད་ཅིག་གི་དེ་ཡོད་མ་ར། དེ་མེད་དེའི་སྒང་ལ་ད་ང་ཚོ་གནས་སྟངས་སྐྱེལ་ས་ཅིག་སྐྱེལ་རེད། ད་དེའི་གཞུག་ལ་ཞེན་ཁོག་སྐམ་པོ་འདི་ཚོ་སླེབས་ནས། ད་ལྟ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཡིན་ཟེར་མཁན་འདི་ཚོ་གི་ཆོལ་ཁ་གཅིག་གི་ཞེན་ཁོག་འཁྱེར་ནས། ད་མི་རིགས་གཅིག་གི་ཞེན་ཁོག་འཁྱེར་ན་ད་ཨང་དང་པོ་རེད་བ། ད་དགོས་ཡ་དེ་ང་ཚོ་དེ་དགོས་དགོས་རེད། ཆོལ་ཁ་གཅིག་གི་ཞེན་ཁོག་འཁྱེར་བྱས་ཨ་ནི་གྲོས་ཚོགས་ནང་ཡོང་བྱས། ད་ལས་ཀ་ཡང་འདྲ་བྱེད་དགོས་རེད་ད། ད་ད་ལྟ་བར་དུ་མདོག་མཐོང་སོང་ཨ། ཁ་སང་གྲོས་ཆོད་དེ་ག་འདྲ་བཞག་སོང་། མི་ཚང་མ་མཐོང་དགོས་རེད་ད། ཅིག་བྱེད་གི་མི་འདུག་ཡ་ཟེར་ན་བྱེད་པའི་མིང་འདྲ་ཅིག་བཞག་ དབང་ཆ་ཆ་བགོས་ལ་དེ་ལྗིད་མཉམ་བཏང་འཛོམས་ལ་དེ་ལ་སོགས་པ་གཏོར་བཤིག་བཏང་ནས་འགྲོ་གི་འདུག་ད། ལྷག་མ་ན་ཅིག་ཡོད་རྒྱུ། ཁྲིམས་ཞིབ་ཁང་གི་ད་སྔ་མ་རྒན་ཡོལ་ཟིན་རྒྱུ་ར་ཁྲིམས་ཞིབ་པ་སྔ་མའི་གི་དེ་ཚོ་ཁོང་ཚོ་བུད་ཡིན་ཟེར་གོ་རེད། ཁྱོད་ཚོ་བུད་ཡ་དེ་ཆ་རྐྱེན་གང་གའི་སྒང་ནས་བུད་ཡིན། ད་གི་ཁྱོད་དྲི་བ་འདྲི་གི་ཡོད། ཡིག་ཆ་ཨང་གསུམ་ཞིག་སོར་དགོས་པས་ན་ཅིག་ཡོད་ས། ཆ་རྐྱེན་གང་གའི་སྒང་ནས་ད་ཁྱོད་ཚོ་ཅི། ད་ལྟ་ཁྲིམས་ཞིབ་པ་གསུམ་དེ་མར་བུད་ཡིན། ཁྲིམས་དང་སྒྲིག་གཞི་གང་གའི་ཅིག་གི་སྒང་ལ་འགྲོ་ནས་ད་ཁྱོད་ཚོ་བུད་ཡིན། ཆ་ཚང་སོ་སོ་གི་ཁྲིམས་འགལ་བྱས་ནས་ད་ཁོ་ཚོ་གར་ས། ར་ལངས་ཁྱེར་ལངས་བྱས་ནས། ཉེས་མེད་ཉེས་འདོགས་བྱས་ནས། ཨ་ནི་ཁྲིམས་དང་སྒྲིག་གཞི་བརྒྱུད་མ་དགོས་པའི་སྒང་ནས་ཁྱོད་ཚོ་བཙན་དབང་གིས་མར་བུད་རྒྱུ་རེད་བ། དེ་ད་དུང་ཅིག་ཞེ་པོ་ཅིག་ཡིན་ཟེར་གོ་རེད། ཁྲིམས་ཞིབ་པ་གསུམ་དེ་ཁྱོད་ཚོ་པ་ཕ་ཨ་མ་བསད་མཁན་ཡིན་པ་ཡིན་ན་ཁྱོད་ཚོ་དེ་ཚོ་སྒང་ལ་དེ་གམ་ཟིག་གི་སྡང་ཟིག་ཡོང་གི་མ་རེད། སོ་སོའི་པ་ཕ་ཨ་མ་བསད་མཁན་གྱི་གཞུང་དེ། རྒྱ་ནག་དམར་པོ་གི་གཞུང་དེ་ལ་ཁྱོད་ཚོ་གི་དངོས་ཤུགས་བརྒྱུད་གསུམ་ནས་དེ་ཚོ་གི་འདོད་དོན་སྒྲུབ་གི་འདུག་ཨ། མངོན་འདོད་སྒྲུབ་གི་འདུག་ཨ། དེའི་རྒྱབ་ལྗོངས་ལ་ད་ཁྱོད་ཚོའི་རྒྱབ་ལྗོངས་ལ་དོལ་རྒྱལ་ཚོགས་པ་དང་བཅས་པ་སླེབས་བསྡད་འདུག་ཨ། མངོན་གསལ་དོད་པོ་འདུག་ད། ཨོ་དེ་ཡིན་དུས་སྒང་ལ་ད་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་དྲང་པོ་བཤད་པ་ན་ད་བཤད་ཐུབ་ནས་བསྡད་ཡག་གི་དུས་ཚོད་མ་རེད། སྐྱབས་མགོན་རིན་པོ་ཆེ་ཟེར་ཡ་ཅིག་ལ་ཤ་ཚ་གི་ཡོད་པ་ཡིན་ན། བཙན་བྱོལ་གཞུང་ཟེར་ཡ་ཅིག་ལ་ཤ་ཚ་གི་ཡོད་པ་ཡིན་ན། ཆོས་བརྒྱུད་ཁག་གི་བླ་ཆེན་དེ་ཚོ་ད་སོ་སོ་བག་དྲོ་བོ་བྱས་ཏེ་བསྡད་ཡག་གི་དུས་ཚོད་ཅིག་རེད་མི་འདུག་ཨ། ད་ཁྱོད་ཚོ་གི་མིང་འཁྱེར་ནས་འཐུས་མི་ཡིན་ཟེར་མཁན་སླེབས་རྒྱུ་དེ་ཚོ་བཙན་བྱོལ་གཞུང་གཏོར་ནས་འགྲོ་གི་འདུག་ཨ། རྒྱལ་བ་རིན་པོ་ཆེ་གི་བཙུགས་བྱ་རྒྱུ་འདི་གཏོར་ནས་འགྲོ་གི་འདུག་ཨ། ད་ཆོས་བརྒྱུད་ཁག་གི་བསྟན་བདག་རྣམ་པ་དང་། དགོན་སྡེ་ཁག་གི་མཁན་པོ་རྣམ་པ། ཚང་མ་གི་ད་དུང་ལྟད་མོ་བལྟས་བསྡད་ཡིན་པས། ལྟད་མོ་བལྟས་སྟངས་དེ་སུ་ལ་ལྟད་མོ་བལྟ་དགོས། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ལྟད་མོ་བལྟ་དགོས་ད། སོ་སོ་གི་ཆོས་བརྒྱུད་དང་སོ་སོ་གི་དགོན་སྡེ་ཁག་ནས་ཡོང་རྒྱུ། ད་ཅིག་ཆོས་བརྒྱུད་ཁག་གི་མིང་འཁྱེར་མཁན་གི་སྤྱི་འཐུས་འདི་ཚོ་ཡོང་ངས་བཙན་བྱོལ་གཞུང་དེ་ཐེ་ཚེ་པེ་ཚེ་བཏང་དགོས་རེད། ད་ཁྱོད་ཚོ་ད་དུང་ལྟད་མོ་བལྟས་བསྡད་ཡིན་པས། རྒྱལ་བ་རིན་པོ་ཆེ་གིས་བཙུགས་བྱ་རྒྱུ་གནང་བྱ་རྒྱུ་འདི་གཏོར་བྱས་ན་ཁྱོད་ཚོ་དེ་ལ་རྒྱབ་སྐྱོར་བྱེད་མཁན་ཡིན་པས། ཡིན་པ་ཡིན་ན་ད་འགྲིག་གོ་རེད་ད། ཨོ་དེ་འདི་སྒང་ལ་ཆོས་བརྒྱུད་ཁག་གི་བསྟན་བདག་གི་བླ་ཆེན་རྣམ་པ་བཤད་ཙམ་ནས་བསྡད་ལོང་བསྡད་གི་དུས་ཚོད་རེད་མི་འདུག་ད་ཛ་དྲག་སྒང་ནས་གང་ཐུབ་ཐུབ་འདི་ཚོ་ཕྱིར་བསྡུ་བྱེད་དགོས་ན་ཕྱིར་བསྡུ་བྱེད་རོགས་བྱེད། ད་ང་ཚོ་མི་མང་ལ་དགོས་ཡ་མི་འདུག་བཙན་བྱོལ་གཞུང་ལ་འདི་རིགས་འདི་དགོས་ཡ་མི་འདུག་དམིགས་བསལ་གྱི་ཁ་སང་མ་སྔས་མ་ནས་ངས་ལབ་ཟིན། ཆོས་བརྒྱུད་སྤྱི་འཐུས་ཆོས་བརྒྱུད་ཁག་གི་སྤྱི་འཐུས་ད་ཕར་བཞག་ཤོག་མི་དགོས་ཨ་ཅང་ཅང་། ཆོས་བརྒྱུད་ཁག་ལ་གྲྭ་བཙུན་སྔགས་གསུམ་ལ་འོས་བླུག་ག་གི་ཐོབ་ཐང་འདི་སྤྲད་ཉན་གི་མི་འདུག་ཟེར། འདི་ཞེན་ཁོག་དང་ཕྱོགས་རིས་ཀྱི་ས་བོན་དེ་བཏབ་གི་འདུག་ཟེར། མ་འོངས་པ་བ་ཡིན་ན། ཆོས་ལུགས་པ་ཅིག་ཡིན་ཟེར་དུས་སྒང་ལ། ཁྱིམ་ནས་ཁྱིམ་སྤོང་ནས་རབ་ཏུ་བྱུང་མཁན་ཅིག་ཡིན་བསམ་པ་ཡིན་ན། སོ་སོ་གི་ལས་གནས་དེ་བདག་པོ་རྒྱབ་བྱས། ཨ་ནི་སྤྱི་ཚོགས་ནང་མར་ཡོང་བྱས་ཕྱོགས་རིས་ཀྱི་ལས་ཀ་གི་ད་ཅིག་ས་བོན་འདྲ་བོ་དེ་བཏབ་བྱས་འོས་བླུག་ག་ལ་མཚོན་པའི་ཆབ་སྲིད་ཀྱི་ནང་ལག་པ་མ་འཆང་རོགས་བྱས། ཁྱོད་ཚོ་ཁྱིམ་ནས་ཁྱིམ་སྤོང་ནས་རབ་ཏུ་བྱུང་ནས་ད་དྲང་པོ་བཤད་པ་ཡིན་ན་དེ་ནི་འོན་པ་ཅིག་ནས་བསྟེན་དགོས་བསྡད་དགོས་རེད། ད་འདི་ཚོ་རིགས་འདི་ལྟ་ད། ཁ་རྒྱག་པ་ག་ཚད་བྱེད་ཀྱི་འདུག་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་ལབ་དགོས་ད། ཁོང་ཚོ་ཁེ་བཟང་གཅིག་བ་དེ་སྒང་ལ་ཆོས་ལུགས་དེ་ལག་པ་སྒང་ལ་ཕ་ལག་པ་བྱེད། འདྲ་མི་འདྲ་མི་མང་ལ་འདི་བྱེད་ཡོང་གི་འདུག་ཨ། མི་མང་ལ་དགོས་དགོས་མ་རེད་ད། ང་ཚོ་གཞུང་ལ་ད་ལྟ་གི་ཆོས་བརྒྱུད་སྤྱི་འཐུས་ཟེར་ཡ་ཅིག་ཏུ་དགོས་ཡ་ཁོ་རང་མི་འདུག་ད་ནང་ཡོང་སྐྱག་རྫུན་དེ་ཚོ་གིས་བྱེད་ཀྱི་འདུག་ཧམ་པ་དེ་ཚོ་གིས་བྱེད་ཀྱི་འདུག་མི་ཆོས་བླ་མའི་རྫུན་དེ་ཚོ་གིས་བྱེད་ཀྱི་འདུག་ད་དེ་ཚོ་གྲྭ་བ་རེད་པས། ད་གྲྭ་བ་རེད་ལབ་དགོས་རེད། ཁས་ལེན་བྱེད་དགོས་རེད་པས། ཁག་ཅིག་གིས་ད་དུང་ཁོ་ཚོ་གིས་བྱེད་ཀྱི་འདུག་སྐེ་དམར་པོ་སེར་པོ་གོན་གྱི་ཅིག་ཡིན་ན་དགེ་འདུན་དཀོན་མཆོག་གི་འདུ་ཤེས་སེམས་དགོས་རེད་ཟེར་ནས་ཁ་སང་ས་སྐྱ་གིས་དེ་བཤད་སོང་ཨ། ཁོ་རང་ཚོ་གི་སྐྱག་རྫུན་ལུང་ན་ལུང་པ་གང་བཤད། ཧམ་པ་ལུང་པ་གང་བཤད། ད་ལྟ་ཁོ་ཚོ་ལ་ཅིག་མི་མང་ནང་ནས་དགེ་འདུན་དཀོན་མཆོག་གི་འདུ་ཤེས་འཛིན་གི་མི་འདུག་མདོག་མདོག་བཤད་དགོས་ར། ཁྱོད་ཚོ་ཁྱི་དང་ཕག་པ་ལས་སྡུག་ག་འདུག་ཟེར་གི་ཡོང་ངེས། ཁྱོད་ཚོ་ལ་དགེ་འདུན་དཀོན་མཆོག་གི་འདུ་ཤེས་བཟུང་པ་ཡིན་ན་ངའི་རྒྱུད་ཀྱི་སྐྱབས་འགྲོ་སྟོང་འགྲོ་ས་རེད་ཟེར་ངས་དེ་ལབ་གི་ཡོད། ཨོ་དེ་ཅི། དེ་མི་མང་ཚང་མ་གི་ཧ་གོ་དགོས་རེད། སྐྱག་རྫུན་འདི་ཚོ་བཤད་གོ། མི་ཆོས་བླ་མའི་རྫུན་འདི་ཚོ་བཤད་གི་འདུག་ཧམ་པ་འདི་ཚོ་བྱེད་གི་འདུག་ད་དུང་དེ་ལས་ལྷག་གི་ད་སྐད་ཆ་རྫབ་ཆེན་མང་པོ་ཞིག་ད་ངས་དེ་རིང་དེ་ཞེ་དྲག་བཤད་གི་མེད། ཁ་སང་དེ་རིང་ངས་དེ་ཁ་ཤས་ཤིག་ཤོར་སོང་། ད་ལྟ་གྲྭ་བ་ཡིན་ན་ཞིག་གྲྭ་བ་རེ་རེ་ར་ཨ་ནེ་རེ་རེ་ངེས་བཏགས་ནས་འགྲོ་གི་ཡོད་བ། ངོས་འཛིན་བྱས་ནས་འགྲོ་གི་ཡོད་བ། ཨ་ནེ་གྲྭ་བའི་ཐོབ་ཐང་ཡིན་ཟེར་ན་ཅིག་དེའི་སྒང་ལ་ད་དུང་ཁྱོད་ཚོ་ཅིག་ཐོབ་ཐང་བཙལ་ནས་འགྲོ་མཁན་གྱི་གྲས་དེ་ཡིན་པ་ཁྱོད་ཚོ། ད་ཨ་ནེ་གི་མ་འདང་དེ་སྒང་བཙན་བྱོལ་སྤྱི་ཚོགས་ནང་ཨ་ནེ་ཉོག་ཉོག་ན་ཨ་ནེ་གི་མ་འདང་དེ་སྒང་ལ་ད་བུ་མོ་རྐུབ་ལ་རྒྱུག་གི་ཡོད་བ། དེ་ཁ་སང་ཁེ་ཉི་མ་ངས་འདི་ནང་བཤད་ཚན་རྒྱ་གར་གི་གཏམ་དཔེ་ཅིག་ཡོད་རེད། दिन का सातों रात का चौदों ལབ་ཡ་ཅིག་ཡོད་རེད། ད་ཁྱོད་ཚོ་མཚན་ལ་ཁྱོད་ཚོ་ཅོ་ཏོ་ཆགས་བསྡད་དེ་བ། སྨོན་ལམ་མཐར་ཕྱིན་དང་བསྟན་པ་ཡར་འཕེལ་དང་དེ་ཚོ་འཇུ་ཆེན་དཀོན་མཆོག་ཁྲིད་ནས་ག་བ་ག་བ་འགྲོ་གི་ཡོད། དགུ་བ་དང་དེ་དུ་ག་ས་ག་བ་འཁྱམ་འཁྱམ་འགྲོ་གི་ཡོད་བ། ཁྱོད་ཚོ་གྲྭ་བ་ཡིན་པས། བུ་མོ་རྐུབ་ལ་རྒྱུག་འདུག་ཟེར་དེ་ཡིན། ཁྱོད་ཚོ་ཁྲིམས་གཙང་མ་མི་འདུག་ཟེར་དགོས་ཡ་རྒྱུ་མཚན་དེ་ཡིན། दिन का सातों रात का चौदों ཟེར་དགོས་ཡ་རྒྱུ་མཚན་དེ་ཡིན། ད་ནག་ཉེས་ཡོད་ས་དོགས་པ་ཡོད་ས་གི་ཁ་སང་ཉེ་ཆར་གི་ཅིག་ཡོད་བ། Mayfair Hotel སྐར་མ་ལྔ་ཅན་པོའི་མགྲོན་ཁང་དེ་ནང་ཡང་སྨོན་ལམ་མཐར་ཕྱིན་གི་ཁྲིད་ནས་འགྲོ་འདུག་བ། སྨོན་ལམ་མཐར་ཕྱིན་གི་ཁྲིད་ནས་འགྲོ་འདུག་བ། ད་ཁེ་ཉི་མ་ག་རེ་ལབ་གི་འདུག་ད་ཀུ་རེ་སྤྱི་འཐུས་གི་དེ་སུས་ལབ་གི་འདུག་ཟེར་ན། འཇུ་ཆེན་དཀོན་མཆོག་ཆོས་སྒྲོན་གི་ལབ་གི་འདུག་བ། ད་སྨོན་ལམ་མཐར་ཕྱིན་དགོངས་དག་ཞུ་དགོས་ཡོད་ཟེར་གི་འདུག་བ། ཁག་མེད། མོ་རང་གི་དགའ་རོགས་ར། སྙིང་སྡུག་ར། སྙིང་སྡུག་ཡིན་ཙང་ད་སྨོན་ལམ་མཐར་ཕྱིན་དགོངས་དག་ཞུ་དགོས་ཟེར་གི་རེད། དེ་མ་གཏོགས་རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཀྱི་ངོས་ནས་སྨོན་ལམ་མཐར་ཕྱིན་དཀར་པོ་རེད་ཟེར་བྲིས་ཡོད་མ་རེད་ད། སྨོན་ལམ་མཐར་ཕྱིན་དཔེ་དེ་ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་ལབ་ནས་བྲིས་ཡོད་མ་རེད་ད། ཚོགས་གཙོ་འཇིམ་པ་ཀྱོག་ཀྱོག་དེ་གི་གྲོས་ཚོགས་ཀྱི་ཚོགས་མགོ་ཡོང་བ་མ་ལབ་སོང་ང་། ཡི་གེའི་སྒང་ནས་ད་གནས་ཚུལ་མཐིལ་ཕྱིན་པ་ཞིག་རྩད་གཅོད་བྱས་ཡོད་ལབ་དགོས་རེད། མཐིལ་ཕྱིན་པ་ལབ་ན་དཔེ་དེ་གཙང་མ་གཙང་རྐྱང་ཅིག་ཁོང་ཚོས་མཐར་ཕྱིན་ཅིག་ཞིབ་འཇུག་བྱས་ཡོད་ཟེར་དགོས་རེད། ད་མར་འགྲོ་དུས་སྒང་ལ་གཙང་མ་གཙང་རྐྱང་ཞིབ་འཇུག་བྱེད་ཐུབ་མི་འདུག་ཨ། རྒྱ་ནག་དོན་གཅོད་ཁང་གི་རྒྱ་མོ་དེ་མགྲོན་ཁང་དེ་ནང་འགྲོ་ཡ་དང་སྨོན་ལམ་མཐར་ཕྱིན་འགྲོ་ཡ་གཉིས་ཀ་དུས་ཚོད་གཅིག་འཁེལ་འདུག་ཨ། ད་ལྟ་རྒྱ་མོ་དེ་དགོང་དག་དེ་མཚན་ལ་བསྡད་འདུག་ཨ། ད་སྨོན་ལམ་མཐར་ཕྱིན་མཚན་ལ་དགོང་དག་ས་རུབ་ནས་གཅིག་བྱས་ན་རང་ཅག་ཚུར་ལོག་ཡོང་རྒྱུ་རེད། མོ་ཉལ་རོགས་གཅིག་ག་ཡང་། གང་ལྟར་ཀྱང་དེ་ལ་ར་སྤྲོད་པའི་ཁུངས་སྐྱེལ་འདི་བྱེད་ཐུབ་མ་སོང་ཟེར་གོ་ར་ད། ར་སྤྲོད་དེ་རག་མ་སོང་ཟེར་ཡ་མ་གཏོགས་ཁྱོད་སྨོན་ལམ་མཐར་ཕྱིན་གཙང་མ་རེད་ལབ་གོ་མ་རེད་ད། བོང་གུ་དེ་བོང་གུ་དཀར་པོ་རེད་ལབ་གོ་མ་རེད་ད། བོང་གུ་ཁྲ་ཁྲ་བཟོ་བྱ་བ་ད། དཀར་པོ་ཡིན་ནག་པོ་ཡིན་ད་ཧ་གོ་མ་རེད། ཨོ་དེ་ཡིན་ཚེ་གང་ཅི། ད་མི་མང་གི་ག་རེ་བྱེད་དགོས་རེད་ཟེར་ན། ད་ཁ་སང་བྲིས་ཤོག་དེ་ནང་ནས། ཁྲིམས་ཞིབ་པ་གི་སྐོར་དེ་ག་རེ་བྱེད་བྱ། ཁྲིམས་ཞིབ་པ་གི་སྐོར་དེ་ད་སྔ་མའི་གི་ལོ་གཅིག་འོ་ར། ལོ་དེ་ཕར་གཅིག་རྒྱང་ཁ་བྱེད། ད་འདི་དེ་མ་བསགས་སོང་ཨ། དེའི་སྒང་ལ་ག་རེ་བྱེད་བྱ། ད་དམ་བཅའ་ཕུལ་ས་དེ་ད་ཁོ་རང་ཚོ་ཡར་ཡོང་ས་གི་ལམ་ཁ་ཅིག་དགོས་ར་མ་འོངས་པ་ལ། བཀའ་སྤྱི་གཉིས་ཆ་ཡར་ཡོང་ས་གི་ལམ་ཁ་ཅིག་དགོས། ལམ་ཁ་དེ་ཅིག་སུ་མི་འདུག་ལབ་ན་སོ་བྱེད། ད་དེ་དབང་ཆ་ཆ་བགོས་ཅིག་བྱ་རྒྱུ། ལྗིད་མཉམ་སྟངས་འཛིན་ལབ་ཡ་ཅིག་ཡོད་བ། ང་ཚོ་མང་གཙོ་ཀ་བ་གསུམ་གི་དེའི་སྒང་ལ་ཡང་ཁོང་ཚོ་ཇག་པ་རྒྱབ་འདུག་བ། ཡང་ཆིབས་ཀྱི་ངན་འབྲེལ་ཅིག་ཁྱོད་རུབ་འདྲ་བོ་རྒྱབ་ནས་འགྲོ་འདུག་བ། ཁྲིམས་ཞིབ་ཁང་གི་དབང་ཆ་དེ་ཡང་འཕྲོག་འདུག་བ། ད་གང་ལྟར་ཀྱང་ད་ལྟའི་གྲོས་ཚོགས་ནང་གི་བླ་རྒན་ཁ་ཤས་ཡོད་རྒྱུ་དེ་ཚོ་ལ་དམིགས་བསལ་གྱི་ལབ་གི་ཡོད། སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་རྒྱུ་གི་ཁྲིམས་ཞིབ་ཁང་ནང་གི་ཁྲིམས་དཔོན་འདི་ཚོ་ཁྱོད་ཚོ་གི་པ་ཕ་ཟ་མཁན་རེད། ཨ་མ་ཟ་མཁན་རེད། པ་ཕ་ཨ་མ་ཟ་མཁན་ན་ཁག་ཡོད་མ་རེད། སྙིང་ནད་ཡོད་ཀྱི་རེད། སེམས་ནས་ན་ཟུག་ཅིག་ཡོད་ཀྱི་རེད། དེ་མ་རེད་བ། ཁྱོད་ཚོ་འདི་ཚོ་མར་ཕུད་དུས་སྒང་ལ་བཅའ་ཁྲིམས་ཀྱི་ཆ་རྐྱེན་གང་གི་སྒང་ནས་མར་ཕུད་ཡིན། ཁོ་ཚོ་གི་ག་རེ་ཁྲིམས་འགལ་བྱས་ནས་ད་ཁོ་ཚོ་མར་ཕུད་རེད། དེ་སྤྱི་ཚོགས་སྒང་གསལ་བོ་སྟོན་དགོས་ར། གསལ་བོ་ཆགས་མ་སོང་ཨ། གསལ་བོ་སྟོན་ཡ་མེད་བ། གྲོས་གཞི་བཀག་སྡོམ་ལབ་ཡ་དེ་ཁྱོད་ཚོ་བཀག་སྡོམ་བྱས་མེད་བ། བཀག་སྡོམ་དེ་གི་དྲ་རྒྱ་ལས་རྒྱ་ལས་འགལ་ནས་ཨ་ནི་ཁྱོད་ཚོ་དཔེ་དེ་བཙན་པོ་དབང་ཡོད་གི་ཁོ་ཚོ་ཕུད་རྒྱུ་ཡིན་པ། གཞན་ཁོ་ཚོ་བི་ཡ་ལ་འཕོ་འགྱུར་བཏང་ཡ་ལ་འཕོ་འགྱུར་བཏང་སྟངས་དེ་སྤྱི་འཐུས་གྲོས་ཚོགས་ནང་ན་གླེང་སློང་བྱེད་ཆོག་གི་མི་འདུག་ཨ། ཚོགས་ཆུང་ཟུར་འཛུགས་བྱས། ཚོགས་ཆུང་དེ་གི་སྙན་ཐོ་དེ་གྲོས་ཚོགས་ནང་སླེབས་པ་ཡིན་ན་ཨ་ནི་གཞི་ནས་དེའི་སྒང་ནས་བཤད་ནས་ད་ཁ་ཤས་རིམ་པས་འགྲོ་ཡ་རེད་འདུག་ཨ། ཁྱོད་ཚོ་དེ་རེད་མི་འདུག་ཨ། སྐར་མ་20་ཁ་ཤས་ནང་ད་དཔེ་དེ་ཡིན་མིན་ཡོད་མ་རེད། ནག་སུབ་སེ་བཏང་ཤག་ད། རྒྱ་གུང་ཁྲན་གྱི་ལས་གཅིག་པ་གཅིག་རྐྱང་རེད། ད་འདོད་དེ་ག་རང་ཁྱོད་ཚོ་རྒྱ་གུང་ཁྲན་གྱི་མངོན་འདོད་རང་སྒྲུབ་དགོས་འདུག་མ་གཏོགས་ད་ཁྱོད་ཚོ་གཞན་པ་བྱེད་གང་མི་འདུག་ད་དེ་བརྒྱུད་རིམ་མང་པོ་ཞིག་གི་ད་དོལ་རྒྱལ་ཚོགས་པ་དང་ད་རྒྱ་གུང་ཁྲན་དང་མང་པོ་ཞིག་ཁྱོད་ཚོ་མཉམ་རུབ་བྱས་ནས་འདྲེས་ནས་ད་ཡོང་གི་འདུག་ཨ། གྲོགས་པོ་དང་ལེན་བྱེད་སའི་དཔོན་ལ་གར་ས། དགག་ཕྱོགས་དང་སྒྲུབ་གཉིས་ཡོད་པ་དེ་ཤ་ཚ་བའི་དཔོན་དང་བུ་གཉིས་ཀྱི་གཉིས་རེད་ཟེར། ཨོ་དེ་རེད། གང་ལྟར་ཀྱང་ངས་ལབ་དགོས་ཡ་དེ་ད་མི་མང་གཉིད་སད་རན་ཤག་ཟེར། ད་མི་མང་གི་ལས་འགུལ་ཅིག་མ་སྤེལ་བ་ཡིན་ན་མི་མང་ད་ལྟ་ཁ་ནང་ལྟད་མོ་དེ་ལྟ་བྱས་པ་ཡིན་ན་ད་ད་ག་རེད། མི་མང་ཡར་ལངས་ནས་མི་མང་གི་ལས་འགུལ་ཅིག་སྒྲུབ་ད་མི་མང་གི་འདོད་དོན་དེ་འགྲུབ་གི་རེད། ད་མི་མང་གི་ཅིག་ཡོང་གི་མི་འདུག་ཟེར་དཔེ་དེ་འདི་རྐྱང་རྐྱང་བཤད་བསྡད་ཟེར་ན་ལས་ཀ་མ་བྱས་པ་ཡིན་ན་ལས་ཀ་མ་བྱས་པ་རང་རེད། དོན་དག་ག་རེ་ཡིན་ན་འགྲུབ་པ་ཡོད་མ་རེད། ངས་ཁ་སང་སྔ་མ་དེ་བཤད་གི་ཡོད། མི་མང་ཡར་ལངས་བྱས། ད་རྡ་རམ་ས་འགྲོ་དགོས་ན་འགྲོ། ག་བ་འགྲོ་དགོས་ན་འགྲོ། ག་བ་གཏུག་དགོས་ན་གཏུག་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་དགོས་ཡ་མི་འདུག་མ་ཟད་ཆོས་བརྒྱུད་ཁག་ལ་ད་གྲྭ་བཙུན་སྔགས་གསུམ་དེ་ལ་འོས་བླུག་ཡ་ཐོབ་ཐང་ཁོ་རང་དགོས་ཡ་མི་འདུག་འདི་ཆོས་ལུགས་པ་ཅིག་ཡིན་དུས་སྒང་ལ་ཆོས་ལུགས་པ་དེ་ཚོ་ལ་ཞེན་ཁོག་དང་ཕྱོགས་ཞེན་གྱི་ཕྱོགས་རིས་ཀྱི་ཕྱོགས་ཞེན་བྱེད་ཡ་གི་དེ་ས་བོན་འདྲ་བོ་ཅིག་བསྐྲུན་འགྲོ་གི་འདུག་དེ་ཡག་པོ་མ་རེད། དགེ་འདུན་གྱི་སྡེ་ལ་ཕྱོགས་ཞེན་དང་ཕྱོགས་རིས་ཀྱི་དེ་བྱས་པ་ཡིན་ན་དགེ་འདུན་གྱི་སྡེ་དེ་འཁྲུག་ཡག་གི་རྒྱུ་རྐྱེན་འདྲ་བོ་ཞིག་ཆགས་འགྲོ་གི་རེད་བ། འོ་དེ་འདི་གང་ལ་དེ་དང་བཅས་པ་དགོས་གི་མི་འདུག་ཟེར། གཙང་མ་གཙང་རྐྱང་བྱེད་རོགས་བྱེད་ཟེར། ད་མི་མང་ཡར་ལངས་ནས་མི་མང་ངར་དགོས་གི་འདུག་མི་མང་གི་ག་བ་འགྲོ་ནས་སྐད་འབོད་བྱེད་དགོས་ན་ག་བ་གཏུག་དགོས་ན། ཆོས་བརྒྱུད་ཁག་བསྟན་བདག་རྣམ་པ་ཚོ་ག་བ་ནས་ཐུག་དགོས་ན་ག་འདྲ་ཡར་བཅར་དགོས་ན་མི་མང་གི་ངོས་ནས་འདི་བྱེད་དགོས་འདུག་དམིགས་བསལ་གྱི་ད་མི་མང་གི་ཛ་དྲག་གི་འདི་བྱེད་དགོས་ཡ། ད་གོང་ས་སྐྱབས་མགོན་ཆེ་ལ་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་རག་དགོས་ན་རེད། ག་རེ་བྱེད་དགོས་ན་རེད། ད་གནས་སྟངས་འདི་གི་ཆགས་བཞག་ཟེར། ད་ཁྱེད་ཀྱིས་བཀའ་སློབ་ཅིག་གནང་དགོས་ན་ག་རེ་བྱེད་དགོས་ན་བྱེད་རོགས་བྱེད། ང་ཚོ་ལ་མི་མང་ལ་གཞུང་ལ་ད་ལྟ་གི་གྲོས་ཚོགས་ནང་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཟེར་ཡ་དེ་དགོས་ཡ་མི་འདུག་འདི་ཚོ་གི་དཔེ་དེ་ང་ཚོ་གི་སེམས་ཀྱི་དད་པ་དང་ཡིད་ཆེས་དང་དེ་ཚང་མ་བརླག་བཅུག་འགྲོ་གི་འདུག་ད་ང་ཚོ་གི་བཤད་དགོས་རེད། ད་ཐོན་དགོས་རེད། ཐོན་ཡ་གི་དུས་ཚོད་ལ་བབ་བསྡད་རེད་ད། འོ་དེ། ད་མུ་མཐུད་དུ་ད་གྲོས་ཚོགས་ཚོགས་འགྲོ་ཡོད་རེད་ཡང་ད། ར་ལ་ཁྱེད་རང་ཁོ་ཚོ་ཁ་ན་གང་ཡོང་ཏག་ཏག་བཤད། ཁ་རྒྱག་པ་འདུག་ཨ། ད་ལྟ་བོན་པོ་གི་སྤྱི་འཐུས་གར་ས། སྤུ་གུ་90་གི་ཨ་མ་བདག་པོ་ཡིན་རྒྱུ་འདྲ་བོ་སུ་འདྲ་བོ་ཞིག་འདུག་ཨ། གདོང་པ་དེ་ན་སོར་ཁུམ་སོར་ཁུམ་འདྲ་བོ་ཞིག་འདུག་ཨ། དཔེ་ཐེམ་པ་ཐེམ་པ་ཁུ་བསྡད་རྒྱུ་གི་གདོང་པ་ཞིག་འདུག་ག་རེ་ཟེར་ཅིག་སྟོད་ངོ་སྔོན་པོ་གོན་ཉིན་དེ་ག་རེ་ཟེར་སྨོན་ལམ་མཐར་ཕྱིན་མ་རེད། དེ་ད་ལོ་གསར་བ་སླེབས་རྒྱུ་དེ། ད་དེ་ངས་མིང་ཙ་ཡང་ཁོ་རང་ལས་པགས་པའི་རྩི་གུར་ཞུ་ད་ག་ཅིག་སླེབས་འདུག་ད་མིང་ག་རེ་ཡིན་ན་ཡིན་མིན་ན་མིན། ད་མི་མང་གི་ལས་འགུལ་ཅིག་སྒྲུབ་དགོས་འདུག་གཞུང་འདི་མི་མང་གི་གཞུང་ཡིན་དུས་སྒང་ལ་གཞུང་འདི་ག་བ་བཞག་དང་མ་བཞག་དེ་མི་མང་གིས་བྱེད་དགོས་རེད། ང་ཚོ་མང་གཙོ་ཡིན་པའི་ཆ་ལ་དམངས་གཙོ་ཟེར་དགོས་རེད་ད། དམངས་གཙོ་གི་རེད་མང་གཙོ་གི་རེད། གཉིས་ཆ་རེད། ད་མི་མང་གི་ལས་འགུལ་སྤེལ་བ་གི་དུས་ཚོད་བབས་འདུག་ད་འགྲོ་ཐུབ་མཁན་ཚོ་འགྲོ། འགྲོ་མ་ཐུབ་མཁན་ཚོ་ད་ཅིག་ག་ཟེར་དགོས་རེད། སེམས་ཀྱི་རྒྱབ་སྐྱོར་དང་དཔལ་འབྱོར་གྱི་རྒྱབ་སྐྱོར་དང་ག་རེ་གི་རྒྱབ་སྐྱོར་དང་མཐུན་རྐྱེན་ག་རེ་སྒྲུབ་དགོས་ན་སྒྲུབ་དགོས་ད། ད་སོ་སོའི་ངོས་ནས་གོང་ས་མཆོག་གི་བཙུགས་བྱ་རྒྱུ་གི་བཙན་བྱོལ་གཞུང་དེ་ཤ་ཚ་གི་ཡོད་ན་སྙིང་ཉེ་གི་ཡོད་པ་ཡིན་ན། ད་འགྲོ་ནས་གི་ཆོས་བརྒྱུད་གི་སྤྱི་འཐུས་དེ་ཚོ་ད་གད་སྙིགས་ནང་མར་རྒྱང་ཡ་རེད། ཁོ་རང་ཚོ་གི་གད་སྙིགས་ཆ་ཚང་སྒྲུག་ཡོང་དེ་ཁ་སང་ངས་ལབ་ཡིན་པ། ཁོ་ཚོ་ག་ཅི་ར་རྒྱ་གར་སྐད་ལ་མ་སོང་ན་ག་ཅི་ར། ག་ས་ག་བ་གི་ད་གཏོར་མ་ཡེ་ཤེས་ཟེར་བ་དང་ད་ཡོ་རོབ་གི་ད་འདི་ག་ས་ཨ་ནི་ཐང་བསོད་ནམས་ཟེར་ཡ་རེད་བ་དང་ཁོ་ཚོ་ཁ་ཁ་ཤས་ཅིག་འདུག་ཨ། སྦྱིན་པ་སྦོམ་པོ་དེ་ཆོ་མི་འདུག་ཟེར་ཡ། བསྟན་འཛིན་ལུང་རྟོགས་དང་དེ་ཚོ་ཁ་ནང་གི་སྐད་ཆ་རྐྱང་རྐྱང་སྒྲུག་ཡོང་ནས་ད་གྲོས་ཚོགས་ནང་སྤུངས་རེད། ད་ཁོ་ཚོ་གད་སྙིགས་རེད་བ། ད་མི་མང་འགྲོ་ནས་གད་སྙིགས་དེ་ཚོ་གད་སྙིགས་དེ་ཁྱེར་ཡོང་ནས་སྒྲུག་མཁན་དང་གད་སྙིགས་དང་ཆ་ཚང་གཙང་མ་བཟོ་ཡ་གི་དུས་ལ་བབས་བསྡད་ཡོད་རེད། ད་མི་མང་གི་བསམ་བློ་བཏང་དགོས་ཡ་རེད། ག་དུས་ཡིན་ན་ད་ཅིག་སྤྱི་ཚོགས་འཁྲུག་མི་ཡོང་འཁྲུག་མི་ཡོང་ཟེར། པས་དེ་ཨོ་དེ་ཨ་རོང་རིན་ཆེན་རྒྱལ་མཚན་ཨོ་དེ་རེད། མི་སོར་ཁུམ་སོར་ཁུམ་གདོང་པ་དེ་ཐན་པ་འདྲ་ཅིག་ཁུར་ཏེ་འདུག་ལོ་ལྔ་དྲུག་ལུང་པ་དེ་ལ་ཆར་པ་མ་བརྒྱབ་པ་ཡིན་ན་ཐན་པ་ཁུར་ནས་ཁུ་གི་གདོང་པ་འདྲ་བོ་ཅིག་ཡོད་རེད། སྤུ་གུ་8་9་10་15་གི་ཨ་མ་དེ་ད་ཁུ་གི་གདོང་པ་འདྲ་བོ་ཅིག་ཡོད་རེད། དེ་གི་གདོང་པ་ད་ཁོ་གྲྭ་བ་ཅིག་རེད་བ། ག་རེ་ཅིག་རེད། མཚན་ལ་ད་འདི་ཅིག་དགོས་ཀྱི་རེད་བ། ཉིན་མཚན་གཉིས་ཆ་ལ་འདི་རྐྱང་རྐྱང་བྱས་ནས་ཨ་ནི་གདོང་པ་ལ་ཞག་རྩི་འཁོར་ཐུབ་གི་མི་འདུག་བ། དེ་མིན་ན་ནི་ཁོ་དགའ་རོགས་ཅིག་ཡོད་ཐག་ཆོད། དེ་གདོང་པ་ད་ད་གདོང་པ་མདོག་ད་ད་ཧ་གོ་གི་འདུག་ཡ། འོ་དེ། དེ་ཅི་དེ་གང་ལ་གང་ལྟར་ཀྱང་མང་པོ་བཤད་ཡ་མེད། མི་མང་གི་ད་འགན་ཅིག་འཁྱེར་ཡ་དང་མི་མང་གི་ག་རེ་བྱེད་དགོས་ན་བསམ་བློ་བྱེད་དགོས་ན་ཅིག་བྱེད་ཡ་གི་དུས་ཚོད་བབས་འདུག་ད་ང་ཚོ་སྤྱི་ཚོགས་དྲ་རྒྱའི་སྒང་ནས་ཁ་དམག་འདྲ་རྒྱབ་བསྡད་ཡ་གི་དུས་ཚོད་མ་རེད། ད་ཡར་འགྲོ་ནས་གྲོས་ཚོགས་ནང་གི་གད་སྙིགས་དེ་ཚོ། གད་སྙིགས་སྒྲུག་མཁན་དེ་ཚོ་ཚང་མ་གཙང་མ་གཙང་རྐྱང་མ་སྤེལ་དགོས་འདུག་སྟོན་དགོས་འདུག་ད་ཕན་མ་ཐོགས་ན་ག་རེ་བྱེད་དགོས་ད། མིང་དེ་ཆེན་པོ་ཆེན་པོ་ཅིག་ཁེལ་ཡོང་། ཆོས་བརྒྱུད་ཁག་གི་སྤྱི་འཐུས་གི་ཅིག་མིང་ཁེལ་ད་བར་ད། ད་ཆོལ་ཁ་གི་ཞེན་ཁོག་སྐམ་པོ་ཅིག་ཁེལ་ཡོང་ནས་གྲོས་ཚོགས་ནང་ཡོང་ནས་ད་དཀྲུག་དགོས་རེད། དེ་ད་སུ་དཀྲུག་རྒྱུ་མ་རེད་ད། རྒྱ་ནག་གཞུང་ལ་དགོས་ཡ་མངོན་འདོད་དེ་མངོན་གསལ་དོད་པོ་སྒྲུབ་དགོས་རེད་ད། སྒྲུབ་དགོས་འདུག་ཨ། ཁ་སང་མཐོང་སོང་ཨ། ཨོ་དེ་འདི་གང་མི་མང་ད་ཡ་ལངས་ཡ་གི་དུས་ཚོད་སླེབས་ཤག་ལངས་ཤོག་ལངས་ཤོག་མི་མང་ཟེར། ད་སོ་སོ་གི་གཞུང་འདི་ད་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་གི་ཡོད་པ་ཡིན་ན་ད་ཁ་ཙམ་མ་བསྡད་ཨ། ད་རྒྱུ་ངའི་སེམས་གི་རྒྱབ་རྟེན། རྒྱབ་སྐྱོར་ག་རེ་སྒང་ནས་ཡིན་ན་མི་མང་ལ་རྒྱབ་སྐྱོར་དགོས་དགོས་རེད། ད་ཕྱི་རྒྱལ་ཁག་ན་ཡོད་རྒྱུ་དེ་ཚོ་ཁ་ཙམ་མ་བསྡད་ཨ། མ་གོ་མ་མཐོང་མདོག་མདོག་ཅིག་མ་བསྡད། ད་མགོ་ལྕོག་རྒྱབ་ཡ་གི་དུས་ཚོད་ལ་བབས་ཤག་ཟེར། ཨོ་ངས་དེ་བཤད་གི་ཡོད། ཐུགས་རྗེ་ཆེ།